ཨ་ཁུ་བྱམས་པ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཁ་བསོད་ནམས་ལགས། ལགས་སོ་ལགས་སོ། ཨ་ཁུ་བྱམས་པ་ད་དེ་རིང་ཁྱེད་ང་རང་ས་ལ་འདི་ན་ཕེབས་ཐུབ་པ་རང་གི་ཧ་ལས་པ་སེམས་ནང་དགའ་པོ་རང་བྱུང་སོང་ལགས། ལགས་སོ། ང་རང་ཡིན་ན་དེ་ག་ནང་བཞིན་དྲ་གྲོགས་རྣམ་པས་གི་ཤེས་ཀྱི་རེད། ཁམས་བསོད་ནམས་ཡིན་ན་སྤྱིར་བཏང་ཕ་ཡུལ་ཨ་ཤུ་ནས་རེད། ཁོ་གི་འདུག་རོགས་དེ་ཞེ་ཆེན་ནས་རེད་ཟེར། ཞེ་ཆེན་ལ་འདི་འདྲའི་མགྲོན་ཁང་ནས་ཟ་ཁང་ཚིག་ཇ་ཁང་ད་ང་རྒྱལ་གི་དཀར་ཡོལ་བཙོས་ས་ཚང་མ་སྣ་འཛོམས་ཤིག་ཕུལ་ཡས་ཀྱི་སྔས་མ་ནས་གོ་མྱོང་། དེ་རིང་དངོས་སུ་ཅིག་བཙལ་ཐུབ་པ་ཧ་ལས་པ་སྐྱིད་པོ་འདུག་ད། ལགས་སོ་ལགས་སོ་རྒན་ལགས། དེ་ནས་རྒན་ཁྱེད་རང་ད་ང་རང་ཉིད་ཀྱི་ཚོང་ལས་བཟོ་སའི་ཁོར་ཡུག་ཡིན་ན་རེད། ང་ཚོ་འདི་གི་རྒྱལ་བ་ཞེ་ཆེན་དགོན་པ་ཡིན་ན་རེད། རྒན་ལགས་དེ་རིང་ཚོར་བ་ཅི་འདྲ་ཅིག་བྱུང་ལགས། ང་རང་ཡིན་ན་དེ་རིང་ཚོར་བ་ཧ་ལས་པ་སྐྱིད་པོ་བྱུང་སོང་། གཅིག་ཡིན་ན་རྫོགས་ཆེན་དང་ཞེ་ཆེན་ཟེར་དེ་འཛམ་གླིང་ན་སྐད་གྲགས་ཡོད་ལ་རེད། དེ་ཡིན་དུས་རྒྱབ་འདི་ནི་ང་ཚོ་ཞེ་ཆེན་དགོན་པ་རེད། དེ་གི་རི་ཡིན་འདི་ན་ནི་ང་ཚོ་རྒྱབ་རི་སེང་གེ་གནམ་རྫོང་ཟེར་ནས་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ཟེར་གི་ན་འདྲ་དེ་ནི་ཉུང་ཉུང་རེད་འདུག་ཨ། དེ་མཐོང་ས། དེ་ནས་གཟིགས་མོ་བ་རྣམ་པའི་ཉན་དང་། ཆུ་སྒྲ་ནི་ལྷུང་ལྷུང་དུ་འབབ་གི་འདུག་ངོ་མ་སེམས་ཁམས་དེ་སྐྱིད་པོ་ན་རེད། དེ་ན་འདི་ན་ལ་ཁམས་བསོད་ནམས་ཀྱི་འདུག་རོགས་ལ་སོགས་པའི་གི་ཟ་མ་ལ་སོགས་པ་དེ་ཧ་ཅང་ཞིམ་པོ་ལས་གི་འདུག་ང་ཚོ་མང་ཆེ་ཤོས་དེ་ང་ཚོ་བོད་ཟས་རེད་འདུག་ཨ། ལགས་སོ་ལགས་སོ། ད་དེ་ག་ནང་བཞིན་དུ་འདི་ནས་ལ་ཡང་ཚིག་ཇ་ཞིམ་པོ་འཐུང་བཞིན་འདུག་ཚིག་ཇ་གི་ཐོག་ལ་ཞེ་ཆེན་ཟེར་ནས་ཡི་གེ་དེ་ཚོ་ལ་ཡག་པོ་བྲིས་འདུག་ལགས་སོ་ལགས་སོ། བྲོ་བ་ལས་ཧ་ལས་པ་ཞིམ་པོ་འདུག་ལགས་སོ། དེ་ནས་གལ་སྲིད་གཟིགས་མོ་བ་རྣམ་པ་གལ་སྲིད་རྫོགས་ཆེན་དང་ཞེ་ཆེན་ལ་ཕེབས་རྒྱུ་ཞུས་ན་ཁམས་བསོད་ནམས་ཀྱི་མགྲོན་ཁང་ནང་ཕེབས་ཤོག་དང་། འདི་ན་གཅིག་ན་བསྡད་ས་ཞིམ་པོ་གི་ཟ་ས་ཞིམ་པོ་གི་ཁོར་ཡུག་ཞིམ་པོ་གི་འདི་ན་ཁྱེད་རང་གི་སེམས་ངལ་ཡག་པོ་ཞིག་གསོས་ས་རེད། ད་ང་ཚོ་ས་གི་གནས་མ་ཡག་པོ་ཞིག་འདུག་ཧ་ལས་པ་སྐྱིད་པོ་ཞིག་སོང་། བཀའ་དྲིན་ཆེ་ལགས། ལགས་སོ་རྒན་ལགས། ལགས་སོ། ད་ཁྱེད་རང་གི་འདི་འདྲའི་གི་ཅི་ཟེར་དགོས་རེད། ཆ་ཚང་བ་ཅིག་བཙུགས་རྒྱུ་ན་ག་འདྲ་ཅིག་བསམ་བློ་འཁོར་ཞིག་ལགས་སོ་རྒན་ལགས། ད་ང་རང་གི་འདི་སྤྱིར་བཏང་རང་ཉིད་ད་ནི་ཆུང་ཆུང་དུས་དཀའ་ངལ་འཕྲད་མྱོང་པའི་མི་ཞིག་ཡིན་པའི་རྒྱུ་མཚན་གྱིས། ད་གཙོ་བོ་རང་གི་དཀའ་ལས་བརྒྱབ་ནས་ལས་ཀ་ལས་རྒྱུ་དེ་ལ་ཧ་ལས་པ་དགའ་པོ་ཡོད་ལ། དེ་བའི་རྒྱུ་མཚན་གྱིས་བཤད་ན་དེ་ནི་རང་གི་ཚོང་ལས་གཉེར་རྒྱུ་ལ་དགའ་པོ་ཡོད། དེ་ནི་རང་གི་ད་ཅི་ཟེར་གི་ར་ཡང་དུས་དུས་དཀའ་ལས་མང་པོ་ཅིག་བརྒྱབ་ནས། དེ་ནི་ལྷག་པར་དུ་ང་ཚོ་གི་ཕ་ཡུལ་གི་མི་མང་པོ་ཅིག་ང་ཚོ་ཚོང་ལས་བཟོ་རྒྱུ་ལ་དགའ་པོ་མེད་ནས། དེ་ནི་དུས་ཚོད་ཧ་ལས་པ་འཕྲོ་བརླག་ཆེན་པོ་ཅིག་འགྲོ་གི་འགའ། ད་ང་རང་ཁོང་རྣམ་པ་ནི་ཧ་ལས་པ་ཆ་རྐྱེན་བཟང་པོ་རེད། ང་རང་ལྟ་བུ་ལ་མཚོན་ན་ཆ་རྐྱེན་དེ་བ་དེ་འདྲ་བཟང་པོ་ཅིག་མ་རེད། དེ་ཡིན་ན་ཡང་ང་རང་གི་འདི་འདྲ་གི་དུས་དང་དཀའ་ལས་རྒྱག་བསྡད་ན་ཡང་ཁོང་རྣམ་པ་ཡང་དེ་བས་ཀྱང་ལམ་ཡག་པོ་ཅིག་ལེན་རྒྱུ་ལ་རེ་བ་ཆེན་པོ་ཅིག་བཅངས་ནས་ང་རང་ཙམ་ཅིག་ལ་མ་ཚད་པ་བྱ་བ་འདི་འདྲ་ཅིག་འགོ་བཟུང་ནས་དུས་དང་དཀའ་ལས་རྒྱག་ནས་ཟེར་དགོས་ར། ང་ཚོ་ཕ་ཡུལ་གི་མི་མང་ཐམས་ཅད་ཀྱི་ན་ཡང་མ་འོངས་པ་ཚོང་ལས་ལས་རྒྱུ་དང་དེ་ནས་རེ་བ་རྒྱ་ཆེན་པོ་ཡོད་དེ་མ། དེ་ནི་ང་ཚོ་ཅིག་ལས་ཀ་ལས་ཀྱི་མེད། ཅི་ཡོང་དོན་མེད། ཡང་ཆ་མང་ཆ་བཟོ་ནས་དེ་ནི་ང་ཚོ་ཕ་ཡུལ་ལ་ཡང་ཟས་ས་རྙོག་དྲ་འདྲ་ཡོད། ཆེན་པོ་འདྲ་ཡོད་རེད། ལགས་སོ། དེ་འདྲ་འདྲ་ཅིག་བསམ་པའི་མིའི་སྒང་ནས་ང་གི་ཡང་ལས་ཀ་འདི་ཚོ་ལ་ཤུགས་ཧ་ལས་པ་རྒྱ་ཆེན་པོ་ཅིག་རྒྱག་ནས་ཟེར་གི་ར། ད་དེ་རིང་སང་ཉིན་ཁྱེད་རང་གི་མགྲོན་པ་མང་པོ་ཡོང་གི་འདུག་པས། དེ་རིང་ཁ་ཚོན་མི་ཤང་འདི་ལ། ལགས་སོ། སྤྱིར་བཏང་ད་རྒྱ་ཡིན་ན་ཅི་འདུག་བོད་ཡིན་ན་ཅི་འདུག་ཧ་ལས་པ་ཡག་པོ་བྱུང་སོང་། མ་ཚད་ང་རང་གཅིག་ན་དྲ་རྩེད་རྒྱུ་ལ་དགའ་པོ་ཡོད། ཡིན་ན་ཡང་མགྲོན་པ་ཐམས་ཅད་ལ་ཁ་བརྡ་བྱས་ནས་བགྲོ་གླེང་བཟོ་ནས་ཞབས་ཕྱི་ཡག་པོ་སྒྲུབ་རྒྱུ་དེ་ལ་ཧ་ལས་པ་དགའ་པོ་ཡོད། རྒྱུ་མཚན་ང་རང་ཉིད་རིག་གནས་ཡོན་ཏན་མེད་པའི་མི་ཅིག་ཡིན་པའི་རྒྱུ་མཚན་གྱིས། ད་ཁོ་ཚོ་ཤེས་ཡོན་དང་རིག་གནས་ཡོན་ཏན་གྱི་ཡོད་མཁན་གྱི་མི་ཏག་ཏག་རེད། ངས་ཁོ་ཚོ་ལ་ཁ་བརྡ་བཟོ་རྒྱུ་དེ་ང་རང་གི་སློབ་སྦྱོང་གི་གོ་སྐབས་ཅིག་རེད་འགའ། དེ་བའི་རྒྱུ་མཚན་གྱིས་ང་གི་ཡང་ཕན་ཚུན་ལ་མི་མང་པོ་ཅིག་ངོ་ཤེས་ནས། ཁོང་རྣམ་པ་བཀའ་དྲིན་ལ་བརྟེན་ནས་ད་དེ་རིང་ཁ་ཚང་ཚོང་ལས་མི་རྐྱང་གི་ལ། ལགས་སོ། ཐུགས་རྗེ་ཆེ། གཟིགས་མོ་རྣམ་པ། ད་ཁམས་བསོད་ནམས་ན་ཆུང་དུས་ལ་སྡུག་དཀའ་ལས་མང་པོ་ཞིག་མྱོང་པ་རེད་ལ། རང་གི་ལག་པ་གཉིས་ལ་བརྟེན་ནས་ངོ་མ་ལས་རིགས་གསར་གཏོད་བྱས་པ་ཅིག་རེད། ད་ང་ཚོ་ཁམས་བསོད་ནམས་གི་དཀར་ཡོལ་ཡིན་ན་ཡང་དེ་རིང་སང་ཉིན་བོད་གངས་ཅན་ལྗོངས་ལ་སྐད་གྲགས་ཇེ་ཆེ་དུ་འགྲོ་བཞིན་པ་རེད་ལ། ད་འདི་ནས་ལ་ཟ་ཁང་མགྲོན་ཁང་ད་ཚོང་ཁང་ཚང་མ་ཡོད་པའི་གི་སྣ་འཛོམས་ཀྱི་འདི་འདྲའི་གི་སྒྱུ་རྩལ་གི་ལྟེ་གནས་འདྲ་པོ་ཅིག་ཕུལ་འདུག་དེ་ཡིན་དུས་ང་ཚོ་གི་ད་ལྟའི་གི་དུས་སྐབས་འདི་ལ་གལ་སྲིད་རང་ལ་ང་གི་བསམ་བློ་ཡོད་ན་ལས་ཀ་ནི་ང་ཚོ་རང་གི་ཉེ་འགྲམ་དུ་འདུག་ལ། ང་ཚོ་གི་འདི་འདྲའི་ཁོར་ཡུག་ཡག་པོ་རིག་གནས་ཡག་པོ་དེ་ཚོ་བེད་སྤྱོད་ཡག་པོ་བཟོ་ན་ང་ཚོ་གི་བདེ་སྐྱིད་འཚོ་བ་ནི་རང་གིས་ལོངས་སུ་སྤྱད་ཆོག་པ་ཞིག་རེད། དེས་ན་ཁྱེད་རང་ཁམས་ཞེ་ཆེ་ལ་ཕེབས་ན་ཁམས་བསོད་ནམས་གི་མགྲོན་ཁང་ལ་ཕེབས་པ་དགའ་བསུ་ཞུ། བཀའ་དྲིན་ཆེ།